ཞུ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ། ཐུགས་རྗེ་ཅན་གྱི་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ་ར། མ་ཎི་པདྨེ་ཧཱུྃ་ར། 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 ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་པ་སངས་ཡིན། ད་དེ་རིང་ངས་འདིར་བརྙན་ཐུང་དེའི་ནང་དུ་ངས་མ་ཎི་འཁོར་ལོ་དང་དེ་ནས་མ་ཎི་གི་སྐོར་ལ་དེ་ནས་དེ་དམ་ཆོས་སྣང་བའི་སྒྲོན་མེ་འོ་དེ་གཞིར་བཟུང་གི་དེ་ནས་དེ་ཀློག་གིན་ཀློག་གིན་མ་དེ་ནས་འགྲེལ་བཤད་རྒྱབ་ཀྱིན་རྒྱབ་ཀྱིན་བྱེད་ཀྱིན་ཡིན་རེད་བ། ད་དེ་ནས་ད་དྲི་བ་དང་པོ་དེ་ག་རེ་འདུག་ཟེར་ན། མ་ཎི་འཁོར་ལོ་ཡི་ནང་དུ་དེ་ནས་གང་དང་ཅི་ཡོད་དམ། ག་རེ་ཡོད་རེད་ཟེར། ད་དེ་མ་ཎི་འཁོར་ལོ་གི་ནང་ལོགས་རེད་བ། ད་ང་ཚོ་མ་ཎི་ཆེན་པོ་དེ་འདྲ་ཡོང་གི་འདུག་དེ་ག་རེ་སྟོང་པ་རེད་པས། ག་རེ་ནང་ལོགས་ལ་རྡོ་ཡོད་རེད། ག་རེ་ཡོད་རེད་རེད་བ། དེ་ནང་ལ་ག་རེ་ཡོད་རེད་ཟེར་ན། ལན་དེ་ལ། མ་ཎི་འཁོར་ལོ་ཡི་ནང་ལ་མ་ཎི་ཡིག་དྲུག་སོགས་ཨ་ནི་གཟུངས་སྔགས་རིགས་གྲངས་མང་པོ་དཔར་ཏེ་དྲིལ་ནས་བཅུག་ཡོད། ལ་ལ་ཡི་ནང་ལ་བཀའ་འགྱུར་བསྟན་འགྱུར་གྱི་གླེགས་བམ་ཡང་ཡོད་ཚུལ་ཐོས་མྱོང་། ད་དེ་ཨ་ནི་དགེ་བཤེས་ལགས་བློ་གསར་གླིང་གི་དགེ་བཤེས་ལགས་ཤིག་གིས་བརྩམས་གནང་བ་རེད། ད་དགེ་བཤེས་ལགས་ཀྱི་མཚན་དེ་དགེ་བཤེས་དཔལ་ལྡན་གྲགས་པ་ཟེར་བ། ད་ཁོང་གིས་ག་རེ་བྲིས་གནང་འདུག་ཟེར་ན། ད་མ་ཎི་འཁོར་ལོ་ད་དེ་དང་དེ་ལྟ་བུའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། མ་ཎི་གི་གཟུངས་སྔགས་རེད་བ། མ་ཎི་ཡིག་དྲུག་གི་གཟུངས་སྔགས་རེད་བ། ད་དེ་འདྲས་དཔེར་ན་པྲིན་བྱས་བཞག་རྒྱུ་དེ་འདྲས་ཡོད་རེད་བ། པར་ལོག་བརྒྱབ་བཞག་རྒྱུ་འོ་དེ་འདྲས་དེ་ཚོ་དེ་ནས་མར་དྲིལ་བྱས་རེད་བ། རྡོག་རྡོག་བཟོ་བྱས་དྲིལ་ནས་དེ་ནས་དེ་འདྲས་ཀྱི་ནང་ལོགས་བླུགས་ཡོད་རེད། དེ་སོང་ཙང་དེ་རྩ་ཆེན་པོ་ཆགས་ཡོད་རེད་བ། ད་ཁ་ཤས་ད་དཔེར་ན་མ་ཎི་འཁོར་ལོ་དེ་འདྲ་ཆེན་པོ་ཡོང་གི་ཡོད་པ། འོ་ཁ་ཤས་དེ་འདྲའི་ནང་ལོགས་ལ་དེ་ནས་སྟོན་པ་སངས་རྒྱས་ཀྱི་བཀའ་འགྱུར་དང་རེད་བ། དེ་གི་དགོངས་འགྲེལ་བསྟན་འགྱུར། འོ་དེ་ཚོ་ཡང་ཨ་ནི་ཡོད་པ་ཅིག་དགེ་བཤེས་ལགས་ཀྱིས་ཨ་ནི་ད་ཐོས་མྱོང་གསུང་གི་འདུག་འོ་ལགས་སོ། ད་གཉིས་པ་ག་རེ། མ་ཎི་འཁོར་ལོ་བསྐོར་ན་ཕན་ཡོན་གང་ཡོད་དམ་ཟེར་བ། འོ་དེ་གལ་ཆེ་ཤོས་ཤིག་རེད་བ། ད་ང་ཚོ་མ་ཎི་བསྐོར་གྱི་ཡོད་རེད་དེ་རེད་བ། མ་ཎི་འཁོར་ལོ་བསྐོར་བ་དང་ད་མ་ཎི་བསགས་པ་དང་དེ་འདྲ་མང་པོ་ཞིག་བྱེད་ཀྱི་ཡོད་རེད་དེ། ད་དེ་བྱེད་ཡོང་དུས་ཙམ་པ་ཕན་ཡོན་ག་རེ་ཡོད་རེད་ཟེར་བ་ཟེར་ན། འདི་ནི་རྗེ་གུང་ཐང་བསྟན་པའི་སྒྲོན་མེའི་གསུང་། མདོ་ཡི་ཚིགས་བཅད་གསུམ་གྱི་དོན་ཅུང་ཟད་བཀྲལ་བ་སོགས་ལེའུ་ཚན་ཐོར་བུ་སྣ་ཚོགས་སུ། འཁོར་ལོ་ཡི་ཁུངས་དང་དམིགས་པ་ཕན་ཡོན་སོགས་མདོ་ཙམ་བརྗོད་ན་སྲུང་བའི་མཆོག་ཏུ་གྱུར་པ་དང་། རིགས་དྲུག་གི་སྐྱེ་སྒོ་འགོག་པ། བར་དོ་གསུམ་སྦྱོང་ཞིང་། སྟོན་པ་ལས་ཀྱང་ནི་བསྐོར་བ་དག་པས། ཕན་ཡོན་ལྷག་པར་ཆེ་བ་སོགས་ཨ་ནི་སྔ་འགྱུར་ལ་བཤད་པ་ཤིན་ཏུ་མང་། གསར་མའི་རྒྱུད་ཀྱི་ཚིག་ཟིན་ལ་ལག་འཁོར་དུ་བྱེད་རྒྱུའི་བཤད་པ་མེད་ཀྱང་ཚད་ལྡན་གྱི་སྐྱེས་ཆེན་དུ་མས་ཕྱག་བཞེས་སུ་བསྟར་ཞིང་། མདོ་དབུས་ཀྱི་ཨ་ནི་དགོན་གནས་ཀུན་ཏུ་དར་རྒྱས་སུ་མཛད་པས་ཡེ་ཤེས་ཀྱི་གནས་སུ་གྲུབ་པར་མ་ཟད། མྱུར་བར་འཁོར་བ་རང་ལྷའི་སྔགས་ཞེས་དང་ཨ་ནི་ཁྱོགས་དང་ཁྲོ་བོས་བསྡེབས་པའི་འཁོར་ཚུལ་གཞན་ཡང་ཡོད་ལ། སྔགས་ཀྱི་ཡི་གེ་མར་མེའི་ཕྲེང་བ་བཞིན་དུ་འཁོར་ཚུལ་སོགས་མང་དུ་གསུངས་པ་དང་། རྡོ་རྗེའི་ཚིག་སྦྲམ་ལས། མྱུར་མགྱོགས་འཁོར་ལོ་བསྐོར་ན་ཆེ་ཞེས་སྙིང་ག་ཡི་ཨ་ནི་སྔགས་ཕྲེང་འཁོར་བའི་དགོས་པ་བཤད་པ་རྣམས་ཕྱི་ཡི་འཁོར་ལོ་བྲིས་ཏེ་ཨ་ནི་བསྐོར་བའི་ཁུངས་སུ་གྱུར་ཏེ་ལྷག་པའི་ལྷ་དང་། ཆོས་སྐྱོང་མང་པོའི་སྒྲུབ་ཐབས་ཨ་ནི་བེའུ་བུམ་སོགས་སུ་ལས་བཞི་བསྒྲུབ་བྱ་དང་སྲོག་འཁོར་བྲི་ཚུལ་སོགས་བཤད་པ་རྣམས་ནང་དུ་ཨ་ནི་གོམས་ལྡན་གྱི་འགྲོས་དང་བསྟུན་པ་ཡིན་ལ་ཞེས་སོགས་དང་། སྔགས་རེ་གཉིས་ཤིང་བྱང་ལ་བྲིས་ནས་ཨ་ནི་ཐང་ག་བསྐོར་བས་ནད་རིམས་སད་སེར་སོགས་ཞི་བ་མངོན་སུམ་དུ་གྲུབ་ན་བསམ་པ་རྣམ་པར་དག་པའི་གཟུངས་ཁྱད་པར་ཅན་དུ་མ་བསྐོར་བ་ལ་ཕན་ཡོན་བསམ་གྱིས་མི་ཁྱབ་སྟེ། དེ་འདྲ་ལ་རེག་པའི་རླུང་གིས་ཕོག་པ་ཙམ་གྱིས་ཀྱང་སྡིག་སྒྲིབ་ཚན་པོ་ཆེ་བྱང་ཞིང་ཐར་པའི་ས་བོན་བསྐྲུན་པར་གསུངས་པའི་ཕྱིར་ཞེས་གསུངས་པ་དེས་འཁོར་ལོ་བསྐོར་བའི་དགོས་དོན་ཤེས་ནུས་སོ། རེད་བ། ད་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད་འདུག་རེད་བ། ག་རེ་རེད་ཟེར་ན། ད་དེ་ཡང་ཨ་ནི། ད་མ་ཎི་ཡིག་དྲུག་རེད་བ། མ་ཎི་ཡི་གེ་དྲུག་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་རེད་བ། ཧྲཱིཿ་དེ་བརྩི་གི་མ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ད་མ་ཎི་ཡིག་དྲུག་དེ་གི་ད་དེ་ད་མ་ཎི་ཡིག་དྲུག་གི་གཟུངས་སྔགས་དེ་ཨ་ནི་དེ་འདྲ་གི་མ་ཎི་འཁོར་ལོ་གི་ནང་ལ་ཨ་ནི་ཡོད་དུས་ཙང་ནས་དེ་ང་ཚོ་གི་བསྐོར་ཡོང་དུས་ཙམ་པ་ཕན་ཡོན་ག་རེ་ཡོད་རེད་ཟེར་ན། དེ་ནི་འགྲོ་བ་རིགས་དྲུག་གི་སྐྱེ་སྒོ་བཅད་པ་ཟེར་བ། འགྲོ་བ་རིགས་དྲུག་ཡོད་རེད་བ། ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ནས། མ་ཎི་ཡིག་དྲུག་གིས་འགྲོ་བ་རིགས་དྲུག་གི་སྐྱེ་སྒོ་བཅད་པ་ཟེར་བ། ཨ་ནི་སྐྱེ་བ་ཕྱི་མ་ལ་དེ་ནི་འགྲོ་བ་རིགས་དྲུག་ལ་དེ་ནི་མ་སྐྱེ་བ་བྱས་པ། འོ་དེ་འདྲ་གི་སྐྱེ་སྒོ་བཅད་པ་དང་རེད་བ། བར་དོ་གསུམ་སྦྱོང་བ་དང་། ད་དེ་འདྲ་གི་ཕན་ཡོན་དཔག་ཏུ་མེད་པ་ཡོད་རེད། རེད་བ། ལྷག་པར་དུ་དེ་ནས་ད་མ་ཎི་འཁོར་ལོ་བསྐོར་བའི་གི་དེ་ནས་ཕན་ཡོན་ཨ་ནི་དེ་ནས་ང་རང་ཚོ་གི་དེ་ནས་ན་ཚ་དང་རེད་བ། ན་ཚ་ཨ་ནི་ན་ཚ་ད་ནད་རིམས་དྲག་པོ་དེ་ཚོ་མར་ཨ་ནི་ཞི་འགྲོ་ཡ་དང་རོ། ཨ་ནི་ན་ཚ་མར་མེད་པ་ཆགས་འགྲོ་བ་དང་རོ། ན་ཚ་དྲག་འགྲོ་བ་དང་རོ། དེ་ནི་བར་ཆད་དེ་ཚོ་མི་ཡོང་བ་དང་། འོ་དེ་འདྲས་ཀྱི་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། འོ་ལགས་སོ། ད་དེ་ནས་དྲི་བ་གསུམ་པ་དེ་མ་ཎི་འཁོར་ལོ་བསྐོར་དུས་དམིགས་བསལ་བསམ་པ་གང་འདྲ་ཞིག་དགོས་ཟེར་བ། ད་མ་ཎི་འཁོར་ལོ་བསྐོར་ཡོང་དུས་ཕན་ཡོན་དེ་འདྲ་ཆེན་པོ་ཞིག་ཡོད་པ་ཡིན་ན། ད་དེ་བསྐོར་ཡོང་དུས་ཙམ་པ་སོ་སོ་གི་ཀུན་སློང་ག་འདྲ་དགོས་རེད། བསམ་པ་ག་འདྲ་དགོས་རེད་ཟེར་ན། དེ་ཡང་གོང་གི་གསུང་དེར། དམིགས་རིམ་ནི་དེ་ཡི་ནང་དུ་ཡོད་པའི་མདོ་དང་གཟུངས་རྣམས་ལས་འོད་ཟེར་སྤྲོས་ཏེ། སངས་རྒྱས་ཀྱི་ཞིང་ཀུན་ཏུ་ཨ་ནི་མཆོད་པ་ཕུལ། དེ་དག་ལ་བྱིན་རླབས་བསྡུས་ཏེ་ཐིམ་ཞིང་ཞེས་སུ་གསུངས་པ་ལྟར་རོ་སྙམ། རེད་བ། ད་ག་འདྲས་བསམ་དགོས་ཀྱི་འདུག་ཟེར་ན། ད་འདི་ངས་གོ་བ་བླངས་བྱས་ཨ་ནི་མར་ཞུས་པ་ཡིན་ན། ད་སྤྱིར་བཏང་དང་དཔེར་ན་ང་རང་ཚོ་དེ་ཨ་ནི་མ་ཎི་ལྷ་ཁང་འདྲ་བོ་ཆུང་ཆུང་ཞིག་ཡོད་པ་ཡིན་ན་ཡང་། ད་དེ་ལ་ཨ་ནི་ད་མ་ཎི་འཁོར་ལོ་དེ་ཚོ་བསྐོར་རོ། ཨ་ནི་མ་ཎི་ཡིག་དྲུག་བསགས། འོ་དེ་འདྲ་བྱེད་ཡོང་དུས་ཙམ་པ། སོ་སོ་གི་དམིགས་པའམ་སོ་སོ་གི་བསམ་བློ་བཏང་སྟངས་དེ་ག་འདྲ་དགོས་རེད་ཟེར་དུས། ཨ་ནི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ད་མངོན་སུམ་དེ་ནི་མདུན་ལ་ཡོད་པ་རེད་བ། ཨ་ནི་དེ་ཚོ་ལ་སོ་སོ་གི་དེ་ནས་ད་མཆོད་པ་ཕུལ་བ་རེད་བ། མཆོད་པ་ཕུལ་རེད་བ། ཨ་ནི་མཆོད་པ་ཕུལ་བའི་བསོད་ནམས་ཀྱིས་དེ་ནི་ཁོང་རྣམ་པ་གིས་དེ་ནས་སོ་སོ་དེ་ནི་ང་རང་ཚོ་ལ་བྱིན་རླབས་གནང་རེད་བ། འོ་དེ་འདྲས་ཀྱི་དེ་ནས་དམིགས་པ་བྱས་པའམ་དེ་འདྲས་ཀྱི་བསམ་བློ་བཏང་བའི་སྒོ་ནས་དེ་ནས་མ་ཎི་འཁོར་ལོ་བསྐོར་དགོས་ཀྱི་ཡོད་རེད་རེད་བ། ད་དེ་ནས་མ་ཎི་འཁོར་ལོ་བསྐོར་དུས་ཅི་འདོན་དགོས་རེད་བ། རེད་བ། ད་དེ་ལས་སླ་པོ་འདུག་ཨ། ཡིག་དྲུག་སོགས་གོང་ཞུས་ལྟར་འདོན་ན་འགྲིག་ངེས། ད་མ་ཎི་འཁོར་ལོ་དེ་ཚོ་བསྐོར་ཡོང་དུས་ཙམ་པ། དེ་ནི་མ་ཎི་ཡིག་དྲུག་དང་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་བགྲངས་ན་འགྲིག་གི་ཡོད་རེད། དེ་ནི་སངས་རྒྱས་ཆོས་ཚོགས་མ་ཨ་ནི་འདོན་ན་འགྲིག་གི་ཡོད་རེད། ཨ་ནི་དེ་མིན་གྱི་དེ་ནི་གཞན་དག་དེ་ནི་གསོལ་འདེབས་གཞན་དག་དེ་ཚོ་འདོན་ན་ཡང་འགྲིག་གི་ཡོད་རེད་རེད་བ། ད་དེ་ནི་མ་ཎི་འཁོར་ལོ་དེ་མང་པོ་བསྐོར་ན་ཕན་ཐོགས་གང་ཡོད། ད་མ་ཎི་འཁོར་ལོ་ད་ཐེངས་མ་གཉིས་ཙམ་དེ་ནི་བསྐོར་ན་འགྲིག་གི་རེད་པས་ཟེར་བ། ཐེངས་མ་གཅིག་གཉིས་ཙམ་རེད་བ། ཐེངས་གཅིག་གཉིས་ཙམ་ཨ་ནི་བསྐོར་ན་འགྲིག་གི་རེད་པས། མང་པོ་བསྐོར་བའི་གི་ཕན་ཡོན་ག་རེ་ཡོད་རེད་ཟེར་ན། དེ་ནི་ཁ་སང་ཨ་ནི་བརྙན་ཐུང་གོང་དུ་ཞུས་པ་ནང་བཞིན། ད་སེམས་ཅན་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་ཨ་ནི་སྡུག་བསྔལ་མི་འདོད་པ་དེ་གཅིག་པ་ཡིན་ན་ཡང་། ཨ་ནི་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བ་ལ་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་པ་ལ་དེ་ནི་དགེ་བའི་ལས་དཔག་ཏུ་མེད་པ་ཨ་ནི་བྱེད་དགོས་ཀྱི་ཡོད་རེད། དེ་སོང་ཙང་དེ་ནི་མ་ཎི་འཁོར་ལོ་དེ་ནི་སོ་སོ་གིས་གང་ཐུབ་ཅི་ཐུབ་དེ་ནི་མང་པོ་ཨ་ནི་བསྐོར་ཐུབ་པ་དང་། འོ་ད་དེ་བསྐོར་བ་ཡིན་ན་ཨ་ནི་ཕན་ཡོན་དེ་འདྲ་ཡོད་རེད། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་པའི་གི་བསོད་ནམས་ཀྱི་ཚོགས་མང་པོ་བསགས་པའི་གི་ཕན་ཡོན་ཡོད་རེད། དེ་མ་ཎི་འཁོར་ལོ་གཡས་སུ་བསྐོར་དགོས་པའི་རྒྱུ་མཚན་གང་ཡིན་ཟེར་བ། ད་མ་ཎི་འཁོར་ལོ་བསྐོར་ཡོང་དུས་ང་ཚོ་གཡོན་སྐོར་བསྐོར་གི་མི་འདུག་བ། གཡས་སྐོར་བསྐོར་གི་འདུག་བ། འོ་དེ་འདྲ་བྱས་ནས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཡང་བསྐོར་བ་གཡས་སྐོར་གཡོན་སྐོར་བྱེད་དགོས་པའི་རྒྱུ་མཚན་གོང་ཞུས་ལྟར་ལས་དམིགས་བསལ་གྱི་ཁུངས་གསལ་པོ་མཐོང་ཐོས་མ་གྱུར། འོན་ཀྱང་བསམ་ཚོད་ཅིག་ལ་འཁོར་ལོའི་ནང་གི་གཟུངས་སྔགས་རྣམས་ཁ་ཕྱིར་བསྟན་ཏེ་བྲིས་ཡོད་པ། དེ་བཞིན་ཨ་ནི་ཀློག་ཚུལ་དང་མཐུན་པར་ཨ་ནི་གཡས་སུ་བསྐོར་དགོས་པ་ཡིན་ནམ་སྙམ། ད་འདི་ལ་ཡང་ཨ་ནི་ཁ་སང་བསྐོར་བ་གཡས་སྐོར་བྱེད་དགོས་པའི་རྒྱུ་མཚན་ཅིག་ཡོད་པ། ད་འཇིག་རྟེན་ལ་ད་གཙོ་བོ་དེ་འཇིག་རྟེན་དང་བསྟུན་ནས་ཨ་ནི་འཇིག་རྟེན་ལ་ད་ག་རེ་རེད་ཟེར་ན། གཡས་ཕྱོགས་ནས་བྱེད་པའི་གི་དེ་ནི་བྱེད་ལས་དེ་ཚོ་དཔེ་ཡག་པོ་བརྩི་གི་ཡོད་རེད་བ། ད་དེ་དང་བསྟུན་པ་ཅིག་དང་དེ་ནི་དམིགས་བསལ་གྱི་དེ་ནི་དགེ་བཤེས་ལགས་ཀྱི་ཨ་ནི་བསམ་ཚུལ་ལྟར་ན། ད་མ་ཎི་འཁོར་ལོ་གི་ནང་ལོགས་ལ་ད་གཟུངས་སྔགས་ཅིག་ཡོད་རེད་བ། གཟུངས་ཅིག་ཡོད་རེད་བ། སྔགས་དེ། འོ་དེ་ཚོ་དེ་ཨ་ནི་མར་དྲིལ་ཡོང་དུས་ཙམ་པ་ཨ་ནི་ཁ་ཕྱི་ལོགས་ལ་བསྟན་ཡོད་རེད་ཟེར་བ། ཁ་ཕྱི་ལོགས་ལ་བསྟན་ཡོང་དུས་དེ་ང་ཚོ་གི་ཀློག་སྟངས་དང་བྱས་ནས་རེད་བ། ཨ་ནི་ཀློག་སྟངས་དང་བསྟུན་ནས་དེ་ནས་ད་ཨ་ནི་བསྐོར་བ་གཡས་སྐོར་བྱ་དགོས་པ་ཡིན་ཨ་ནི་ཡིན་པ་འདྲ་བོ་ཞིག་ཨ་ནི་ཁོང་གིས་ཨ་ནི་བསམ་གྱི་འདུག་ཟེར་ནས་བྲིས་གནང་འདུག་རེད་བ། འོ་ལགས་སོ། ད་དེ་ནས་དྲི་བ་གཞན་དག་ཅིག་ག་རེ་འདུག་ཟེར་ན། ཡིག་དྲུག་གི་ཚིག་དོན་གང་ཡིན་ཟེར་བ། སྙིང་པོ་ཞིག་ཨ་ནི་གསུང་རོགས་ཟེར། འོ་ལགས་སོ། ད་མ་ཎི་ཡིག་དྲུག་གི་དེ་ནི་དོན་དག་ག་རེ་རེད་ཟེར་བ། ད་དེ་ལ་མ་ཎི་ཡིག་དྲུག་གི་དོན་དག་དེ་ལ་དེ་ནི་རྒྱས་པ་བཤད་ཡ་ཅིག་ཡོད་རེད། འབྲིང་འབྲིང་བཤད་ཡ་ཅིག་ཡོད་རེད། དེ་ནི་དཔེ་མི་སྲིད་བསྡུས་པ་བཤད་ཡ་ཅིག་ཡོད་རེད། རེད་བ། ད་དེ་ཡང་མདོར་བསྡུས་པ་ཡིན་ན་དེ་ནི་ཁོང་གིས་དེ་རྒྱབ་ལོགས་ལ་གསུངས་གནང་འདུག་རེད་བ། ཅུང་ཟད་བསྡུས་ན་ཟེར། རེད་བ། འོ་ལགས་སོ། ཨོཾ་དང་ཧཱུྃ་ཞེས་པས་གཟུགས་སྐུ་དང་ཆོས་སྐུའི་མངའ་བདག་ལམ་ཐབས་ཤེས་ཀྱི་མཚོན་བྱེད་མ་ཎི་དང་པདྨ་འཛིན་པ་འཕགས་མཆོག་ཕྱག་ན་པདྨོ་ཁྱེད་ཀྱིས་ཨ་ནི་བདག་ཅག་འགྲོ་ཀུན་ཁྱོད་ཉིད་ལྟ་བུར། ལམ་ཐབས་ཤེས་གཉིས་ལ་བརྟེན་ནས་འབྲས་བུ་ཆོས་གཟུགས་ཀྱི་སྐུ་དངོས་ཐོབ་པར་མཛད་དུ་གསོལ་ཞེས་པ་སྟེ། ཨ་ནི་ཚིག་དོན་མདོར་བསྡུས་ཙམ་ནས་ནོར་བུ་པདྨ་འཛིན་པ་ཀྱེ། ཨ་ནི་བདག་ལ་དམ་པ་སྐུ་གཉིས་ཐོབ་པར་མཛོད། རེད་བ། ད་མ་ཎི་པདྨ་ཟེར་དུས། མ་ཎི་ཟེར་དུས་ནོར་བུ་རེད་དོ། རེད་བ། ད་སྤྱན་རས་གཟིགས་ཀྱི་ཨ་ནི་ཕྱག་བཞིའི་ནང་ནས་དབུས་ཀྱི་ཕྱག་དེ་ལ་དེ་ནི་ནོར་བུ་འཛིན་བསྡད་ཡོད་རེད་བ། ནོར་བུ་བཟུང་བསྡད་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་ཨ་ནི་ནོར་བུ་འཛིན་པ་ཨ་ནི་ནོར་བུ་ག་རེ་ཟེར་ནོར་བུ་པདྨ་འཛིན་པ་ཀྱེ་ཟེར་བ། ད་ཟེར་དུས་ད་ཁོང་ལ་དེ་ནི་བོས་པ་རེད་དོ། ཀྱེ་ཟེར་དུས་ང་ཚོ་རྣམ་དབྱེ་བརྒྱད་པ་བོས་ཨ་ནི་འབོད་སྒྲ་རེད་བ། རྣམ་དབྱེ་བརྒྱད་པ་འབོད་སྒྲ་རེད་བ། འབོད་སྒྲ། ད་ཨ་ནི་མདོར་བསྡུ་ན་ཨ་ནི་ད་ཨ་ནི་སྤྱན་རས་གཟིགས་ནོར་བུ་འཛིན་པ་ཨ་ནི་སྤྱན་རས་གཟིགས་དེ་ནི་ཁྱེད་རང་གིས་ཨ་ནི་དམ་པ་སྐུ་གཉིས་ཐོབ་ཡོད་རེད། དམ་པའི་སྐུ་གཉིས་ག་རེ་རེད་ཟེར་ན་ཆོས་སྐུ་དང་གཟུགས་སྐུ་གཉིས་རེད། ཁྱེད་རང་གིས་དེ་འདྲ་ཐོབ་པ་ནང་བཞིན་དེ་ང་ཚོ་ཡང་ཐོབ་པར་ཤོག་དེ་ནས་ཟེར་ནས་ཨ་ནི་སྨོན་ལམ་བཏབ་པ་རེད་བ། རེད་བ། ཁྱོད་རང་གིས་དམ་པའི་སྐུ་གཉིས་ཐོབ་པ་ནང་བཞིན་དེ་ང་ཚོ་ཡང་ཐོབ་པར་ཤོག་མདོར་ན་ག་རེ་རེད་ཟེར་ན་མདོར་བསྡུས་པ་ཡིན་ན། ཨ་ནི། ད་སྤྱན་རས་གཟིགས་དེ་སངས་རྒྱས་དང་ངོ་བོ་དབྱེར་མེད་རེད་རེད་བ། ཡིན་དུས་ཙང་ནས། དེ་ནི། ཁྱེད་རང་གིས་ཨ་ནི་བདེ་བ་ཨ་ནི་མཐར་ཐུག་གི་བདེ་བ་དང་ལྡན་པ་རེད་བ། ཨ་ནི་སྡུག་བསྔལ་ཐམས་ཅད་དང་བྲལ་བ་ནང་བཞིན་དེ་ང་ཚོ་ཡང་ཨ་ནི། བདེ་བ་ཨ་ནི་མཐར་ཐུག་གི་བདེ་བ་དང་ཐོབ་པ་རེད་བ། དམ་པའི་བདེ་བ་དང་ཐོབ་དམ་པའི་བདེ་བ་དང་ལྡན་པ། དེ་ནི་སྡུག་བསྔལ་དང་བྲལ་བར་ཤོག་ཟེར་ནས། འོ་དེ་འདྲའི་སྨོན་ལམ་བཏབ་པ། འོ་ད་མདོར་ན་ང་རང་ཚོ་དགེ་བའི་ལས་ག་འདྲ་བྱེད་ག་འདྲ་བྱེད་པ་ཡིན་ན་ཡང་། གཙོ་བོ་ག་རེ་རེད་ཟེར་ན། སྒྲིབ་པ་དང་སྒྲིབ་པ་སྦྱོང་བ་དང་ཨ་ནི། དེ་ནས། ཡོན་ཏན་ཐམས་ཅད་ཁོང་དུ་ཆུད་པ། ད་དེ་གི་དོན་དག་ལ་བྱེད་ཀྱི་ཡོད་རེད། མདོར་ན་སངས་རྒྱས་པའི་དོན་དག་ལ་བྱེད་ཀྱི་ཡོད་རེད། སངས་རྒྱས་ཟེར་དུས་སྒྲིབ་པ་ཐམས་ཅད་སངས། དེ་ནས་ཡོན་ཏན་ཐམས་ཅད་རྒྱས། འོ་དེ་གི་དོན་དག་ལ་བྱེད་ཀྱི་ཡོད་རེད་བ། འོ་ད་མ་ཎི་ཡིག་དྲུག་གི་དོན་དག་དེ་ཡང་དེ་ག་རང་རེད་འདུག་ཟེར་ནས་འོ་ད་དེ་མདོར་བསྡུས་ཙམ་ཞུས་པ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།